སྐུ་ཁམས་བཟང་། བོད་རྒྱལ་ལོ་2145 བོད་ཟླ་9 པའི་ཚེས་པ་3། ཕྱི་ལོ་2018 ཟླ་བ་10 པའི་ཚེས་11 གཟའ་ཕུར་བུའི་ཉིན་གྱི་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ང་ཚོས་དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་དང་རྒྱལ་བ་ཀརྨ་པ་མཐའ་ཡས་རྡོ་རྗེ་རྣམ་གཉིས་ཧྥ་རན་སིར་མཇལ་འཕྲད་གནང་འདུག་སྤྱི་ཟླ་10 པའི་ཚེས་11 འཁོད་པའི་ལྷན་དུ་གསལ་བསྒྲགས་སྤེལ་བའི་ནང་། རྒྱལ་བ་ཨོ་རྒྱན་འཕྲིན་ལས་རྡོ་རྗེ་དང་རྒྱལ་བ་མཐའ་ཡས་རྡོ་རྗེ་རྣམ་གཉིས་ཧྥ་རན་སིའི་དབེན་པའི་གྲོང་གསེབ་ཏུ་མཇལ་འཕྲད་བྱུང་ཞིང་། མཇལ་འཕྲད་དེ་ནི་གཙོ་བོ་ཕན་ཚུན་སྐུ་སྒེར་གྱི་དབར་རྒྱུས་མངའ་དང་འབྲེལ་འདྲིས་ཡོང་བ་དང་། སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་བསྟན་པ་སྲ་བརྟན་དང་དར་རྒྱས་ཡོང་བའི་ཆེད་མཉམ་དུ་ཕྱག་ལས་གནང་ཕྱོགས་ཇི་དགེའི་སྐོར་དགོངས་ཚུལ་སྤེལ་རེས་དང་བཀའ་བསྡུར་གནང་ཡོད་ཅེས་བཀོད་འདུག་གསར་འགོད་གསལ་བསྒྲགས་ནང་མཇལ་འཕྲད་བྱུང་སྟེ་ཕན་ཚུན་རྒྱུས་ལོན་བྱ་རྒྱུ་བྱུང་བ་ནི་སྐལ་བ་བཟང་པོ་བྱུང་ལ། ལོ་མང་པོའི་སྔོན་གྱི་རེ་བ་ཞིག་མངོན་འགྱུར་བྱུང་བར་ཤིན་ཏུ་དགའ་སྤྲོ་སྐྱེས་ཡོད་པའི་གནས་སུ་གྱར་ཡོད་ཅེས་བཀོད་འདུག་གནས་ཚུལ་གཞན་ཞིག་ལ། དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་འཛམ་བུ་གླིང་གི་ཆོས་ལུགས་ཚོགས་ཆེན་ལ་གདན་ཞུ་ཕུལ་འདུག་འདི་ལོའི་ཟླ་བ་11 པའི་ཚེས་1 ནས་7 བར་ཁ་ན་ཌའི་ཊོ་རོན་ཊོའི་གྲོང་ཁྱེར་དུ་འཛམ་གླིང་གི་ཆོས་ལུགས་ཚོགས་ཆེན་དུ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གདན་ཞུ་ཕུལ་ཡོད་པ་བཞིན་ཆིབས་བསྒྱུར་གནང་རྒྱུ་ཡིན་པ་རེད། འདི་ལོའི་ཚོགས་ཆེན་དེ་ཊོ་རོན་ཊོའི་གྲོང་ཁྱེར་གཞུང་གིས་གོ་སྒྲིག་བྱེད་བཞིན་ཡོད་པ་དང་། སྤྱིར་འཛམ་བུ་གླིང་གི་ཆོས་ལུགས་ཚོགས་ཆེན་ཞེས་པ་དེ་ཨ་རིའི་གྲོང་ཁྱེར་ཤི་ཀ་གོ་རུ་རྟེན་གཞི་བྱས་ཡོད་པ་དང་། ཚོགས་ཆེན་སྔ་ཤོས་དེ་དུས་རབས་19 པའི་དཀྱིལ་དུ་ཨ་རིར་ཚོགས་ཡོད་པ་རེད། ཚོགས་ཆེན་དེ་ནི་འཛམ་གླིང་གི་ཆོས་ལུགས་འདྲ་མིན་དབར་གྲོས་མོལ་དང་གྲོས་བསྡུར་བྱེད་ཆེད་གླེང་སྟེགས་བསྐྲུན་པ་ཞིག་ཡིན་པ་དང་། 2018 ལོའི་འཛམ་གླིང་ཆོས་ལུགས་ཚོགས་ཆེན་དུ་ཡེ་ཤུ་དང་ནང་པ་སོགས་ཆོས་ལུགས་ཀྱི་དབུ་ཁྲིད་ཁག་དང་མཁས་དབང་། རྩོམ་པ་པོ། ཁྲིམས་རྩོད་པ། ཁོར་ཡུག་གི་ཆེད་མཁས་མི་སྣ་སོགས་མཉམ་ཞུགས་གནང་རྒྱུ་ཡིན་པ་རེད། རྒྱལ་བ་ཀརྨ་པ་མཆོག་གིས་སྤྱི་ཟླ་10 པའི་ཚེས་27 དང་28 ཉིན་ཊོ་རོན་ཊོར་ཀརྨ་བསོད་ནམས་དར་རྒྱས་གླིང་གི་གོ་སྒྲིག་འོག་སྤྱན་རས་གཟིགས་ཀྱི་སྒོམ་བཟླས་འགྲོ་དོན་མཁའ་ཁྱབ་མའི་བཀའ་ཁྲིད་དང་བཀའ་དབང་གནང་རྒྱུ་རེད་འདུག་ཟི་ཁྲོན་ནས་བོད་བར་མེ་འཁོར་ལྕགས་ལམ་བཟོ་རྒྱུ་འགོ་འཛུགས་རྒྱུ་རེད་འདུག་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་ཁྲོན་བོད་ལྕགས་ལམ་གྱི་འཆར་འགོད་དང་འཛུགས་སྐྲུན་ཡོངས་སུ་འགོ་འཛུགས་དགོས་པ་དང་། རང་བྱུང་གནོད་འཚེ་འགོག་རྒྱུའི་ནུས་པ་ཡག་ཏུ་གཏོང་དགོས་ཞེས་བརྗོད་འདུག་གཟའ་ལྷག་པའི་ཉིན་རྒྱ་ནག་དཔལ་འབྱོར་ལྷན་ཁང་གི་ལོ་འཁོར་ཚོགས་འདུ་ཐེངས་གསུམ་པའི་ཐོག་ཁྲིན་ཏུ་ནས་ལྷ་ས་བར་རྒྱང་ཐག་ཀི་ལོ་མི་ཊར་4000 ཙམ་ཡོད་པའི་མཐོ་སྒང་སྟེང་མེ་འཁོར་ལྕགས་ལམ་བཟོ་རྒྱུ་ནི་མཐོ་ཚད་དང་རང་བྱུང་ཁོར་ཡུག་དང་འཛུགས་སྐྲུན་གྱི་ཆ་སྙོམས་གནས་ཐུབ་མིན་ལ་ཐུག་པའི་འཆར་འགོད་དང་འཛུགས་སྐྲུན་གྱི་ལས་གཞི་ཆེན་པོ་ཞིག་ཡིན་པ་རེད། གཞུང་འབྲེལ་ཐོག་ཁོར་ཡུག་གི་གནོད་འཚེ་འགོག་དགོས་པའི་གསལ་བསྒྲགས་སྤེལ་བའི་སྐབས་སུ། སྤྱི་ཚོགས་དྲ་རྒྱའི་སྟེང་ལ་ཁམས་སྡེ་དགེ་འཇོ་མདའ་རུ་རི་ཉིལ་བ་དང་འབྲི་ཆུ་འགག་པའི་བརྙན་པར་ཐོན་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཅེཀ་རྒྱལ་ཁབ་ཀྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་དབུ་འབྱེད་མཛད་སྒོར་ཕེབས་འདུག་ཅེཀ་གྲོས་ཚོགས་གོང་འོག་གི་འཐུས་མི་50 ལས་གྲུབ་པའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་ལ་ཐུགས་རྗེ་ཆེ་ཞུས་པ་དང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་བོད་ཀྱི་གནད་དོན་སེལ་ཆེད་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་ཡོད་པ་དང་། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཏེ། བོད་ཕྱི་ནང་གི་བོད་མི་ཚོར་རེ་བ་གསར་བ་ཞིག་བསྐྲུན་པ་རེད་ཅེས་སྲིད་སྐྱོང་མཆོག་གིས་གསུངས་འདུག་རེ་ཌི་ཡོ་པ་རག་ནང་དེའི་སྐོར་གནས་ཚུལ་སྤེལ་དོན་ལ་གཞིགས་ན། རྒྱབ་སྐྱོར་ཚོགས་པས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་གནད་དོན། དྲ་རྒྱའི་བདེ་འཇགས་སྐོར་ལ་དོ་སྣང་བྱེད་རྒྱུ་ཡིན་ཞིང་། དེ་ནས་ཕྱི་ཟླ་10 པའི་ཚེས་10 ཉིན་སི་ལོ་ཝ་ཀི་ཡའི་རྒྱལ་ས་བྷ་ར་ཏི་སི་ལ་ཝ་རུ་སྲིད་སྐྱོང་མཆོག་ཕེབས་ཏེ་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་ནི་ཁོ་ལོ་སོ་ནོ་ཝོ་དང་མཇལ་འཕྲད་གནང་པའི་སྐབས། སྲིད་སྐྱོང་མཆོག་གིས་བོད་ཀྱི་གནས་སྟངས་སྤྱི་དང་དབུ་མའི་ལམ་གྱི་སྲིད་བྱུས་སོགས་ངོ་སྤྲོད་གནང་ཡོད་པ་དང་། ཚོགས་གཙོ་གཞོན་པས་སྲིད་སྐྱོང་མཆོག་སི་ལོ་ཝ་ཀི་ཡའི་རྒྱལ་ཁབ་ནང་ག་དུས་ཡིན་ན་ཡང་དགའ་བསུ་ཡོད་ཅེས་གསུངས་འདུག་སྲིད་སྐྱོང་མཆོག་བདུན་ཕྲག་འདིར་ཅེཀ་དང་སི་ལོ་ཝ་ཀི་ཡ། ཧྥིན་ལན་བཅས་སུ་གཙོ་བོ་མི་སྣ་མཇལ་འཕྲད་ཆེད་སྐོར་སྐྱོད་གནང་བཞིན་ཡོད་པ་རེད། གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ཉམས་ཞིབ་ཁང་གི་ཚོགས་གཙོ་རྣམ་གཉིས་ཀྱིས་གསར་འགོད་གསལ་བསྒྲགས་གནང་པའི་སྐབས་སུ། གྲོས་ཚོགས་འཐུས་མི་དང་གྲོས་ཚོགས་ཀྱི་རྒྱ་ནག་ཉམས་ཞིབ་ཁང་གི་ཚོགས་གཙོ་མཱ་ཁོ་རུ་པིའོ་ཡིས་གྲོས་ཚོགས་གོང་མར་བོད་ནང་འགྲོ་འོང་འདྲ་མཉམ་གྱི་གྲོས་འཆར་ལ་རྒྱབ་སྐྱོར་ཐོབ་པའི་རེ་བ་གནང་གི་ཡོད་པ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པར་གསུངས་འདུག་ཚོགས་གཙོ་མཱ་ཁོ་རུ་པིའོ་དང་ཁྲིས་སི་མིཐ་གིས་རྒྱ་ནག་ཉམས་ཞིབ་ཁང་གི་2018 ལོའི་སྙན་ཐོ་ཤོག་གྲངས་300 ལྷག་བྱས་པ་དེ་བཏོན་ཡོད་པ་དང་། སྙན་ཐོའི་ནང་བོད་ཀྱི་སྐོར་ལ་གནས་སྟངས་སྤྱི་དང་། ཡང་སྲིད་དང་གོང་ས་ཏཱ་ལའི་བླ་མའི་སྐུ་ཕྲེང་14 པ་ཞེས་པའི་ནང་མ་འོངས་པའི་ཡང་སྲིད་སྐོར་གླེང་ཡོད་པ་དང་། བོད་བརྒྱུད་ནང་བསྟན་པའི་ཆོས་དད་རང་དབང་དང་རང་ལུས་མེར་སྲེག་སྐོར་སོགས་དོ་སྣང་བྱས་འདུག་ཉན་ཞིབ་སྐབས་སུ་ཡུ་གུར་བ་འཐབ་རྩོད་ཀྱི་འགོ་ཁྲིད་ར་བི་ཡ་ཁ་དིར་དང་ཤིན་ཅང་དུ་ནང་མིར་དཀའ་ངལ་འཕྲད་བཞིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྡེ་ཚན་གྱི་གསར་འགོད་པ་གྲོས་ཚོགས་སུ་མགྲོན་འབོད་བྱས་འདུག་མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།